དེ་ཡ་ཁོང་ཚོར་འདི་རི་ཀོཌ་ཅིག་བྱེད་ཀྱི་ལབ་སོང་། ད་དེ་རིང་ལ་ཡ་ཁ་སང་དེའི་རྗེས་མ་དེ་ག་རང་རེད་དེ། ཁ་སང་དེ་འདི་སློབ་སྦྱོང་བྱས་ཚར་ཡིན་པ། ཁ་སང་དེ་འདི་ང་ཚོ་ཆ་ཚང་སྦྱོང་ཚར་བ་རེད། ཨ་ནི་དེ་རིང་ལ་ཡ་ག་རེ་རེད་ཟེར་ན་དེའི་རྗེས་མ་དེ་མར་བཀླག་གི་ཡིན། ད་ཁ་སང་ཧ་ལམ་ཆགས་ཡོད། ལྷག་མ་ཧ་ལམ་ཡོད་མ་རེད། དེ་ཡིན་དུས་ལ་ཡ་ངས་དང་པོ་ཁྱོད་ཚོ་བོད་ཡིག་ཡར་རྒྱས་ཡོང་བའི་ཆེད་དུ་ཨ་ནི་མར་འབྲི་དེབ་བྱས་ནས་ཀློག་གི་ཡིན། རྒན་བཀྲ་ཤིས་རྣམ་རྒྱལ་མ་ཀློག་ན་འགྲིག་གི་འདུག་འོ་དེ་རེད། དེ་མ་གཏོགས་ཀྱི་སྤུ་གུ་དེ་ཚོ་ཆ་ཚང་ཀློག་རོགས་བྱེད། ག་རེ་རེད་ཟེར་ན་མང་པོ་ཀློག་སོང་ན་ཁྱོད་རང་གི་རང་བཞིན་གྱི་གཞུག་གུ་ལ་ཡ་དགེ་རྒན་ལ་བརྟེན་མ་དགོས་པ་ཁྱོད་རང་གིས་སྦྱང་ཐུབ་པ་ཆགས་ཀྱི་རེད། ཁྱོད་རང་གིས་མ་ཀློག་ན་ཨ་ནི་གཞུག་གུ་ལ་ཡ་ཁྱོད་རང་ཡར་རྒྱས་ཞེ་དྲག་ཡོང་གི་མ་རེད། དེ་ཡིན་དུས་ཚང་མས་ཀྱི་སློབ་ཚན་ནང་ལོགས་ལ་ཡ། འཛིན་གྲྭའི་ནང་ལོགས་ལ་ཡ་ཚོགས་པའི་གི་བསམ་བློ་བཏང་ནས་ཨ་ནི་དེ་འདྲས་ཅིག་ཀློག་རོགས་ཞེས་ཞུ་གི་ཡོད། ད་ཡིན་ན་ངས་དང་པོ་ངས་འདི་ལ་ཡ་ག་རེ་ཡིན་ན་ཟེར་ན། ནམ་རྒྱུན་ནང་བཞིན་གྱི་འབྲི་དེབ་ཅིག་རྒྱག་གི་ཡིན། དེ་ནས་སྦྱོར་ཀློག་ཅིག་རྒྱག་གི་ཡིན། འོ་དེ་འདྲས་ཅིག་ངས་འབྲི་དེབ་དེ་མང་པོ་རྒྱག་མེད་ཡང་ཁྱེད་ཚོ་ཉོབ་འགྲོ་གི་རེད། ཨ་ནི་ང་ཚོ་མཉམ་དུ་ཡིན་ད། ཨ། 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 མ། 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 ལ་ག་ས་ལགས། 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 ཨ་མ་ལགས། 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 ཕ་ཡ་བཏགས་ཕྱ། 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 ཆ་གི་གུ་ཆི། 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 པ་ན་རོ་པོ། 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 ཆི་པོ། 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 ཆ་ག་ས་ཆགས། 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 འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་ཆགས་འདུག་ཆགས་འདུག་ཆགས་འདུག་ང་། ང་། ང་། ཉ་ལ་ཉལ། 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 བ་ར་བར། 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 ཉེ་བར། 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 འ་འོག་ག་ར་བཏགས་འགྲ། འ་འོག་ག་ར་བཏགས་འགྲ། ག་ར་བཏགས་འགྲ། འགྲ་ན་རོ་འགྲོ། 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 ག་གི་གུ་གི། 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 ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། འགྲོ་གི་ཡིན། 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 ཏ་ག་བཏགས། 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 ཏག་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 ར་སྔོན་པོ་རི་ད་རེད། ར་སྔོན་པོ་རི་ད་རེད། ཏག་ཏག་རེད། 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 འ་འོག་ཟ་གི་གུ་ག་འོག་ཟ་གི་གུ་ཟི་མ་ཟིམ། ག་འོག་ཟ་གི་གུ་ཟི་མ་ཟིམ། ཟི་མ་ཟིམ། འ་འོག་ཇ་མ་འཇམ། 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 ག་འོག་ན་ང་གནང་། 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 ཟིམ་འཇམ་གནང་། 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 དེ་ནས་འདི་ནི་ཀློག་ཡིན་ད། ཨ་མ་ལགས། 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 ཕྱི་པོ་ཆགས་འདུག་ཕྱི་པོ་ཆགས་འདུག་ཕྱི་པོ་ཆགས་འདུག་ང་ཉལ་བར། ང་ཉལ་བར། ང་ཉལ་བར། འགྲོ་གི་ཡིན། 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 ཏག་ཏག་རེད། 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 ཟིམ་འཇམ་གནང་། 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 ཨ་མ་ལགས། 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 ཕྱི་པོ་ཆགས་འདུག་ཕྱི་པོ་ཆགས་འདུག་ཕྱི་པོ་ཆགས་འདུག་ང་ཉལ་བར། ང་ཉལ་བར། ང་ཉལ་བར། འགྲོ་གི་ཡིན། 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 ཏག་ཏག་རེད། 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 ཟིམ་འཇམ་གནང་། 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 འོ་དེ་རེད་ད། ཁ་སང་ཨ་མ་དང་བུ་མོ་གཉིས་ཕར་ཚུར་སྐད་ཆ་བཤད་པ་དེ་ལ་གླེང་མོལ་ཟེར་གྱི་ཡོད་པ། གླེང་མོལ། འོ་དེ་ཡིན་དུས་ལ་ཡ། ད་ག་རེ་ཟེར་བ་རེད་ཟེར་ན། ཨ་མ་ལ་ཡ་བུ་མོ་ག་རེ་ཟེར་བ་རེད་ཟེར་ན། ཕྱི་པོ་ཆགས་ཤག་ཨ་ནི་ང་ཉལ་བར་འགྲོ་གི་ཡིན་ཟེར་ལབ་རེད། ད་དེ་འགྲེལ་བཤད་རྒྱག་དགོས་མ་རེད། ཧ་གོ་གི་རེད་བ། ད་ཨ་མས་གི་ག་རེ་ལབ་རེད་ཟེར་ན། ཏག་ཏག་རེད། ད་དུས་ཚོད་དེ་ཏག་ཏག་རེད་ཤག་ཨ་ནི་ཁྱོད་རང་ཕར་རྒྱུགས། ཨ་ནི་ཉལ་ཤོག་ཟེར་ཨ་མས་ལབ་རེད། ད་ཨ་མས་གི་ག་རེ་རེད། གཟིམ་འཇམ་གནང་ཟེར་འདུག་ཨ། གཟིམ་འཇམ། གཟིམ་འཇམ་ཟེར་ན་ག་རེ་ཟེར་བ་རེད། ཉལ་ས་དེ། གཉིད་ཡག་པོ་ཁུག་ཉལ་ས་དེ། གཉིད་ཡག་པོ་ཁུག་ ཁ་ཤས་ཀྱིས་གཟིམ་འཇག་གནང་ཟེར། འོ་འཇག་ཁ་ཟེར་འཇག་ད་ད་ལྟ་དེ། དགོངས་དག་ད་ལྟ་དེ་གཟའ་མཇུག་སློབ་གྲྭའི་ནང་ལ་འོ་འཇག་ཁ་ཟེར་འཇག་བྲིས་ཤག་ད་འདི་ངས་དུས་རྒྱུན་དུ་ལ་ཡ། དབུས་གཙང་གི་ཁུལ་ལ་ཡ་གཟིམ་འཇམ་གནང་ཟེར་གི་རེད། ད་ལྟ་གཟའ་མཇུག་སློབ་གྲྭའི་ནང་ལ་ཡ་གཟིམ་འཇག་གནང་ཟེར་བྲིས་འདུག་ཁྱེད་ཚོ་བསམ་བློ་བཏང་སྟངས་ལ་ཡ། འདི། ཁྱད་པར་འདུག་ཏུ་མི་འདུག་དཔེར་ན་གཟིམ་འཇག་གནང་། གཟིམ་འཇམ་གནང་ཟེར་ན། གཟིམ་འཇམ་གནང་ཟེར་དུས་གཟིམ་ཟེར་དུས་ག་རེ་ཟེར་བ་རེད། གཉིད་ཁུག་འོ་གཉིད། འཇམ་ཟེར་ན། འཇམ་པོ། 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 འོ་ད་དེ་ཟེར་བ་རེད། ག་རེ་རེད་ཟེར་ན་ཁྱོད་རང་ཨ་ནི། ཉལ་བསྡད་དུས་ཨ་ནི་ག་རེ་རེད། རྨི་ལམ་སྐྱིད་པོ། ཨ་ནི་ལུས་པོ་བདེ་པོ། འོ་དེ་འདྲས་ཡོང་བ་ཤོག་ཟེར་དགོས་རེད་ད། དེ་འདྲས་བྱས་ནས་ཨ་ནི། ཁྱོད་རང་ཉལ་རོགས་བྱེད་ཟེར། གཟིམ་འཇམ་ཟེར་ན་དེ་ཟེར་བ་རེད། ཁ་ཤས་ཉལ་བསྡད་དུས་ལ་རྨི་ལམ་སྡུག་ཅག་བཏང་། ཨ་ནི་ཉལ་བསྡད་དུས་ན་ཚ་བཏང་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་འཇམ་པོ་མ་རེད། དེ་རྩུབ་པོ་རེད། རྨི་ལམ་རྩུབ་པོ་གཏོང་། རྨི་ལམ་སྡུག་ཅག་བཏང་ན། ཨ་ནི་རྩུབ་པོ་རེད་བ། རྩུབ་པོ། འཇམ་པོ་མ་རེད། རྩུབ་པོ་རེད་དེ། རྨི་ལམ་སྡུག་ཅག་དེ། ཨ་ནི་ཁོ་གཟིམ་འཇམ་ཡོད་མ་རེད། ད་གཟིམ་འཇམ་ཡོད་མ་རེད། འཇམ་པོ་བྱུང་ཡོད་མ་རེད། ཨ་ནི་ཉལ་བསྡད་དུས་ལ་ན་ཚ་བཏང་ན། ཁོ་འཇམ་པོ་བྱུང་ཡོད་མ་རེད། རྩུབ་པོ་བྱུང་ཡོད་རེད། ག་རེ་རྩུབ་པོ་ཟེར་ན་ཁོ་ན་ཚ་བཏང་དཀའ་ངལ་འཕྲད་རེད་བ། ཨ་ནི་འཇམ་པོ་བྱུང་ཡོད་མ་རེད། འོ་དེ་དུས་ལ་ཡ་ང་ཚོ་ག་རེ་གནང་ལབ་དགོས་རེད། ཕར་ཚུར་ལ་གཟིམ་འཇམ་གནང་ཟེར་བ་རེད། ད་ཁྱེད་ཚོ་གཟིམ་འཇམ་གནང་ཟེར་དེ་ཏག་ཏག་གོ་སོང་ངས། གོ་སོང་། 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 ང་ཕྲུ་གུ་གཅིག་ལ་ཡ་དྲི་བ་བཏང་གི་ཡིན་ད། ད་ལྟ་གཟིམ་འཇམ་གནང་ཟེར་ན། ངས་འགྲེལ་བཤད་ག་རེ་བརྒྱབ་སོང་། གཉིད་ཡག་པོ་ཁུག་གཉིད་ཡག་པོ་ཁུག་ད་གཉིད་ལམ་ཡག་པོ་བཏང་ལ་ནི། ན་ཚ་མ། འོ་དེ་རེད། འཇམ་ཟེར་དེ་དེ་རེད་ད། དཔེར་ན་ཅ་ལག་ཅིག་ཉོ་དུས། འོ་འདི་འཇམ་པོ་འདུག་ཟེར་རེད་བ། ཡང་ཅ་ལག་ཉོ་དུས་འདི་རྩུབ་པོ་འདུག་ཟེར་གི་ར། རྩུབ་པོ། འཇམ་དང་རྩུབ་གཉིས་ལྡོག་ཕྱོགས་རེད་བ། ལྡོག་ཕྱོགས་རེད་དེ་རེད། དེ་ཡིན་དུས་ལ་ཡ་གཟིམ་འཇམ་གནང་ཟེར། ད་དབུས་གཙང་ཁོངས་ཁུལ་ལ་ཡ་མང་ཆེ་ལ་ག་རེ་རེད། ལྷ་སའི་སྐད་དེ་ཚོ་ལ་ཡ་གཟིམ་འཇམ་གནང་ཟེར་གི་རེད། འཇམ་ཟེར་དུས་ལ། ཞེ་ས་རེད། ཞེ་ས་རེད། རེད་རེད། ཞེ་ས་རེད། ཨ་ནི་དེ་ཡིན་དུས་ལ་ཡ་འཇམ་ཟེར་དུས་ལ་རྨི་ལམ་སྐྱིད་པོ། ཉལ་བསྡད་དུས་ན་ཚ་མེད་རྒྱུ། འོ་དེ་ལབ་དགོས་རེད། ད་གཟིམ་འཇག་ཟེར་ན། འོ་འཇག་ག་ཟེར་འཇག་ཟེར་ན། ཨ་ནི་ཁྱོད་རང་ག་རེ་ཟེར་དགོས་རེད། བཞུགས་གདན་འཇག་ཟེར་ཅིག་ཡོད་བ། འོ་དེ་ལ་ལབ་དགོས་རེད། གཉིད་སྐྱིད་པོ། གཉིད་ཉལ་ཨ་ནི་སྐྱིད་པོ་ཡོང་བ་ཟེར་དགོས་རེད། ད་དེ་འཇག་ཟེར་དུས་ལ་རང་འཇག་ཟེར་དགོས་རེད། ད་ག་རེ་རེད། དེ་ངས་ཞེ་དྲག་འགྲེལ་བཤད་རྒྱག་ཤེས་མི་འདུག་གཟིམ་འཇམ་གནང་ཟེར། ལྷ་སའི་ཁུལ་ལ་མང་ཆེ་གཟིམ་འཇམ་གནང་ཟེར་གི་རེད་ད། གཟིམ་འཇག་གནང་ཟེར་གི་མ་རེད་ད། འོ་དེ་རེད། དེ་གཟའ་མཇུག་སློབ་གྲྭའི་ནང་ལ་བྲིས་འདུག་དེ་ངས་ནོར་སོང་རེད་ཟེར་ཡང་རྩ་བ་ཉིད་ནས་ཞུ་གི་མེད། ཡང་མི་མང་པོ་གིས་བསམ་བློ་བཏང་ཤེས་མཁན་མང་པོ་བྲིས་བཞག་ཡིན་གྱི་རེད། ཡིན་ན་ཡང་ལྷ་སའི་སྐད་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་གི་མ་རེད། གཟིམ་འཇམ་གནང་ངོ་ཟེར་གི་རེད། ཡང་དེ་ཚོ་ཧ་གོ་ཆེ་ཨ། ལའོ་བསྟན་འཛིན་སྒྲོལ་མ་ཧ་གོ་སོང་ཨ། ཧ་གོ་སོང་། ཨོ་ཡ་ཡ། ཨོ་དེ་ཡག་པོ་འདུག་དེ་བྱས་དེ་ཡག་པོ་སོང་། དེ་ནས། ད་ལྟ། ད་ངས་ཁ་སང་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ལབ་ཡོད་རེད། མཚུངས་སྒྲ་དང་དུག་ལོག་ལབ་ཡོད་རེད་བ། ཨོ་དེ་ཡིན་དུས་ལ་ཡ། ཨོ་དེ་ཡིན་དུས་ལ་ཡ། ལའོ། གསུངས་དང་། ག་རེ་རེད། སྐད་དེ་དང་། སྔོ་སེར། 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 དཀར་དམར། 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 ནག་པོ་དང་། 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 ལྗང་ཁུ། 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 ཟིང་སྐྱ། ཟིང་སྐྱ། མུ་མེན་དང་། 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 སྨུག་པོ། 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 རྐྱང་པའི། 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 ཚོན་མདོག་ཡིན། ཚོན་མདོག་ཡིན། སྔོ་སེར། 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 དཀར་དམར། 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 ནག་པོ། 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 ནག་པོ་དང་། ནག་པོ་དང་། ལྗང་ཁུ། ལྗང་ཁུ། ཟིང་སྐྱ། ཟིང་སྐྱ། མུ་མེན་དང་། མུ་མེན། མུ་མེན་དང་། སྨུག་པོ། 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 རྐྱང་པའི། རྐྱང་པའི། མཚུངས་ལྡོག་ཡིན། མཚུངས་ལྡོག་ཡིན། སུས་ཀློག་ག་འདི། ང་། ཡ་གཅིག་ཀློག་དང་། སྔོ་སེར། དཀར་དམར། ནག་པོ་དང་། ལྗང་ཁུ། ཟིང་སྐྱ། མུ་མེན་དང་། སྨུག་པོ། རྐྱང་པའི་ཚོན་མདོག་ཡིན། འོ་ཡ། ད་འདི་ཀློག་འཇུག་དུས་ན་དཔེ་ཡག་པོ་ཡོད་རེད། ད་དཔེ། སྔོ་སེར་ཟེར་དུས་སྔོ་ཟེར་དུས་སྔོན་པོ་ལབ་པ་རེད། ཁོ་རང་ལ་ཡ་འདི་སྔོན་པོ་བྲིས་འདུག་ཨ། སྔོ་ཟེར་དུས་སྔོ་ཟེར་བ་རེད། སེར་ཟེར་དུས་སེར་པོ་ཟེར་བ་རེད། ཡང་ཁོ་རང་ཡི་གེ་དེ་ལ་ཡ་སེར་པོ་བཏང་འདུག་ཨ། དཀར་ཟེར་དུས་དཀར་པོ་རེད། དེ་ཡིན་དུས་ཡི་གེ་ཁོ་རང་མཚུངས་ལྡོག་དེ་དཀར་པོ་བཏང་འདུག་ཨ། དཀར་པོ་དཀར་པོ་ཟེར་དུས་ལ་མཚུངས་ལྡོག་ག་འདྲས་ཅིག་ཡོད་ཟེར་ན། འོ་ཡི་གེ་ལ་ཡ་དཀར་པོ་ཅིག་བཏང་ཞིག་འདུག་འོ་དེ་ཡག་དེ་འདྲས་ཅིག་ཡོད་ཨ་བསམ་བསམ་བྱེད། དེ་ནས་དམར་ཟེར་དུས་ལ་དམར་པོ་ཟེར་བ་རེད། དམར་པོ་དེ་ཡང་ཡི་གེ་ཁོ་རང་ལ་ཡང་དམར་པོ་བཟོ་འདུག་ཨ། དེ་རེད། ནག་པོ་ཟེར་དུས་ལ་ཨ་ནི་ཡི་གེ་ཁོ་རང་ཡང་ནག་པོ་བཟོ་འདུག་ཨ། ནག་པོ་བྱས། ཨ་ནི་ལྗང་ཁུ། ལྗང་ཁུ་ཆ་ཚང་ང་ཚོ་གི་རྩི་ཤིང་གི་ལོ་མ་དེ་ཚོ་ཆ་ཚང་ལྗང་ཁུ་རེད་འདུག་རེད་བ། ལྗང་ཁུ་བྱས། དེ་ནས་ཟིང་སྐྱ། ཨ་ནི་བུ་མོ་མང་ཆེ་གི་འོག་འཇུག་ཟིང་སྐྱ་གོན་གི་རེད། དེ་དུས་ལ་ཡ་ཟིང་སྐྱ་བྱས། ད་མུ་མེན་འདི་ཡག་པོ་རེད་མི་འདུག་མ་གཏོགས་གི། མུ་མེན་བྱས། ད་སྨུག་པོ་འདི་སྨུག་པོ་འདི་འདྲ་ཅིག་འདུག་ཨ། དུག་ལོག་སྨུག་པོ། ཁོ་སྨུག་པོ་ཅིག་གང་གོན་བཞག་ཟེར་ན་སྨུག་པོ་འདི་འདྲའི་ཅིག་རེད། ད་དེ་ལ་ཡ། རྐྱང་པའི་མཚུངས་ལྡོག་ཡིན་ཟེར་བ་རེད། ད་དེ་ག་རེ་ལབ་དགོས་རེད་ཟེར་ན། ད་དུས་རྒྱུན་དུ་ལ་ཡ་ལབ་སྟངས་ར་ཀ་བཏགས་རྐ་བཏགས་རྐྱང་ང་རྐྱང་རེད་འདུག་ཨ། ར་ཀ་བཏགས་རྐ་བཏགས་རྐྱང་ང་རྐྱང་ཟེར་དུས་ག་རེ་རེད། གཅིག་རྐྱང་། འོ་གཅིག་རང་རེད། ད་བུ་དེ་ལན་ཡག་པོ་བརྒྱབ་སོང་། སྔོན་པོ་ཡིན་ན་སྔོན་པོ་བཟོ་བ་ལ་མཚུངས་ལྡོག་གཞན་དག་མཉམ་དུ་སྤྲེལ་སྤྲེལ་བཏང་མ་དགོས་པ་སྔོན་པོ་ཁོ་རང་ཡོད་རེད། སེར་པོ་ཡིན་ན་སེར་པོ་ཁོ་རང་ཡང་མཚུངས་ལྡོག་གཞན་དག་སྤྲད་མ་དགོས་པ་སེར་པོ་ཁོ་རང་ཡོད་རེད། དཀར་པོ་ཁོ་རང་ཡང་མཚུངས་ལྡོག་གཞན་དག་སྤྲད་མ་དགོས་པ་དཀར་པོ་བཟོ་ཡ་ཡོད་རེད། དམར་པོ་དེ་འདྲས་བཟོ་ཡ་ཡོད་རེད། ནག་པོ་དེ་འདྲས་བཟོ་ཡ་ཡོད་རེད་ཟེར་བ་རེད། དེ་མ་ཡིན་པའི་གི་ཨ་ནི་སྤྲིན་པའི་མདོག་དང་དུ་བའི་མདོག་དང་། འོ་དེ་ཚོ་ཆ་ཚང་ག་རེ་རེད་ཟེར་སོང་ན། མཚུངས་སྒྲ་གཉིས་མཉམ་དུ་སྤྲད་ནས། དཀར་པོ་དང་སེར་པོ་གཉིས་མཉམ་དུ་སྤྲད་སོང་ན། ཨ་ནི་ལི་ཁྲི་གི་མདོག་ཟེར་ཡ་དེ་འདྲས་ཆགས་ཀྱི་རེད། ཨ་ནི་དམར་པོ་དང་དཀར་པོ་གཉིས་མཉམ་དུ་སྤྲད་སོང་ན་ཡང་ལོགས་ཀ་ཆགས་འགྲོ་རེད། དེ་འདྲས་ཀྱི་མཚུངས་ལྡོག་དེ་རྐྱང་པའི་མཚུངས་ལྡོག་མ་རེད། རྐྱང་པ་ཟེར་དུས་གཅིག་གཅིག་གཅིག་རང་གཅིག་ཟེར་བ་རེད། དཀར་པོ་དེ་མཚུངས་ལྡོག་གཅིག་རང་གཅིག་ཡིན་དགོས་རེད། དམར་པོ་དེ་མཚུངས་ལྡོག་གཅིག་རང་གཅིག་མཉམ་དུ་མ་འདྲེས་པ་ཡིན་དགོས་རེད་ཟེར། འོ་དེ་རེད། ད་གཞན་དག་དེ་ཚོ་ག་རེ་རེད། མཚུངས་ལྡོག་གཞན་དག་མཉམ་དུ་སྤྲེལ་སྤྲེལ་བཏང་ནས་འོ་དེ་འདྲས་བྱུང་རེད་ཟེར་བ་རེད། དེ་རྣམ་པ་ཚོ་གིས་ཧ་གོ་སོང་ཨ། ཧ་གོ་སོང་། ལགས་སོ། གོ་སོང་གོ་མ་སོང་། ལོ་གསུང་དང་། གོ་སོང་། ག་རེ་ཟིང་སྐྱ་ལ་དམར་སྐྱ་ལ་འགྲིག་རེད། ཟིང་སྐྱ་ལ། ད་ལུང་པ་ཁ་ཤས་ཀྱིས་ཡང་ཟིང་སྐྱ་ལ་ཡ་དམར་སྐྱ་ཟེར་མཁན་ཡོད་རེད། དམར་སྐྱ། ག་རེ་རེད་ཟེར་ན་དམར་སྐྱ་ལབ་པ་རྒྱུ་མཚན་ཡོད་རེད། སྐྱ་ཟེར་ན་ག་རེ་ཟེར་བ་རེད། སྐྱ་ཟེར་ན། སྐྱ་སྐྱ། སྐྱ་བོ། སྐྱ་བོ་ཟེར་ན་ག་རེ་ཟེར་བ་རེད། དཀར་པོ། དཀར་པོ། དཀར་པོ་རེད། ཨོ་བསྟན་འཛིན་ཆོས་དབྱངས་ཀྱིས་དཔེ་མི་ལ་ལབ་སོང་། སྐྱ་ཟེར་ན་དཀར་པོ་ཟེར་བ་རེད། དམར་སྐྱ་ཟེར་དུས་དམར་པོ་ཏོག་ཙམ་ཡོད་རྒྱུ་མཁན་ལ་དཀར་པོ་ཏོག་ཙམ་འདྲེས་སོང་ན། དམར་སྐྱ་ལབ་དགོས་རེད། འོ་དེ་འདྲས་ལ་ཡ་འགྲིག་གོ་རེད། ཟིང་སྐྱ་ལ་དམར་སྐྱ་ལབ་ན་འགྲིག་གོ་རེད། ཁོ་དམར་པོ་ནང་ལ་མཚུངས་ལྡོག་ཏོག་ཙམ་སྐྱ་ཤིག་ཤིག་ཡོད་སོང་དུས་སྐྱ་བོ་ཡོད་སོང་དུས་ལ་དམར་སྐྱ་ལབ་དགོས་རེད། འདི་མ་ཡིན་པའི་དྲི་བ་བཏང་ཡ་མེད་ཨ། དྲི་བ་བཏང་ཡ་ཡོད་མེད། མེད། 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 ཨོ་ཡ། ངས་སློབ་ཚན་ཁྲིད་པ་དེ་ཧ་གོ་གི་འདུག་ཨ་ཁྱོད་ཚོ། ཧ་གོ་གི་འདུག་ཧ་གོ་གི་ཡ་ཡ། ད་དེ་ནས་ངས་གཟའ་མཇུག་སློབ་གྲྭའི་སློབ་དེབ་སྒང་ལ་མར་འགྲོ་གི་ཡིན་ད། ལགས་སོ། ལགས་སོ། ཨ་ནི་ཚོ་ཡག་པོ་གསན་རོགས་བྱེད། དེ་ང་ཚོ་ཁ་སང་མཚུངས་ལྡོག་དང་གྱོན་ཆས་ཟེར། ད་འདིའི་ནང་ལ་གཟའ་མཇུག་སློབ་གྲྭའི་ནང་ལ་ག་རེ་རེད། སློབ་ཚན་ལྔ་པ་དེ་རེད་ཤག་ང་ཚོ་དེ་སློབ་ཚན་གཉིས་པ་བཟོས་པ་ཡིན། ག་རེ་རེད་ཟེར་ན་ངས་དང་པོ་དེ་འདི་སྦྱང་ཡག་དེ་ཚོ་ལས་སླ་གི་འདུག་ཨ། སྒང་དེ་ཚོ་ལ་ཡ་སྒྲུང་རིང་པོ་དེ་འདྲས་འདུག་ཡང་དཀའ་ལས་ཁག་སོང་ན་ཡག་པོ་ཡོད་མ་རེད་བསམ། ལས་སླ་པོ་དེ་འདྲས་ནས་བཟོས་ཡིན། དཔེར་ན་འདི་མེ་ཁ་དོག་དེ་ག་རེ་རེད་འདུག་མེ་རེད་འདུག་ཨ། མེ་ཁ་དོག་དེ་ག་རེ་རེད་འདུག་ དམར་པོ། དམར་པོ། དམར་པོ་ལྗང་། དམར་པོ་ལི་ཝང་། དམར་སེར། ད་འདི་ལི་ཝང་རོ་རེད་འདུག་ཨ། ལི་ཝང་། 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 ལི་ཝང་རེད་འདུག་ཨ་དེ། ད་རྩི་ཤིང་གི་ཁ་དོག་དེ་ག་རེ་རེད་འདུག་ལྗང་ཁུ། ལྗང་ཁུ། ལོ་མ་རེད་བ། ལོ་མའི་ཁ་དོག་དེ་ག་རེ་རེད་འདུག་ཨོ། ལྗང་ཁུ། གསེར་གྱི་ཁ་དོག་དེ་ག་རེ་རེད་འདུག་སེར་པོ། སེར་པོ། ཨོ་ཡ། སེར་པོ། ད་ད་ནི་སྐྱ་བོ་ཟེར་མཁན་ཅིག་ཡོད། དཔེར་ན་འདི་ལ་ཡ་སེར་པོ་ལ་ཡ་དུམ་བུ་གསུམ་བཏང་ཡ་ཡོད་རེད། སེར་པོ་བྱས། སེར་སྐྱ། སེར་དཀར། སེར་སྐྱ་ཟེར་ན་སེར་པོ་ཡིན་པ་ལ་དེའི་ནང་ལ་ཡ་མདོག་ཏོག་ཙམ་དཀར་པོ་ཡོད་སོང་ན་སེར་སྐྱ་ལབ་ཀྱི་རེད། འདི་ལ་ཡ་སེར་སྐྱ་རེད། འོ་དེ་བྱས། ད་འདི་ག་རེ་རེད་དོ། ཚ་ལུ་མ་མདོག་དེ་ག་རེ་རེད་དོ། ལི་ཝང་། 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 འོ་དེ་ཏག་ཏག་ཚ་ལུ་མ། ནམ་རྒྱུན་ཚ་ལུ་མ་དེ་ང་ཚོ་ཟ་གི་ཡོད་རེད་བ། འོ་དེ་བྱས། རེད། ཨ་ནི་དུང་དཀར། དུང་དཀར་གྱི་མདོག་དེ་ག་རེ་རེད་དོ། དཀར་པོ། དཀར་པོ། ཨོ་དཀར་པོ་རེད། དུང་དཀར་མཐོང་མྱོང་ཡོད། ཁྱེད་ཚོ་དུང་དཀར་མཐོང་མྱོང་ཡོད། མཐོང་མྱོང་ཡོད། མཐོང་མྱོང་ཡོད། ཨོ་དུང་དཀར་མཐོང་མྱོང་ཡོད་རེད། ད་རྡོ་སོལ། རྡོ་སོལ་ཧ་གོ་ཡོད། ཧ་གོ་ཡོད། ཧ་གོ་ཡོད། རྡོ་སོལ་ག་རེ་བེད་སྤྱོད་བཏང་དགོས་རེད། མེ་ལ། མེ་དང་ཡ། ཨོ་མེ་ལ་བེད་སྤྱོད་བཏང་དགོས་རེད། ཨོ་དེ་བྱས། ད་རྡོ་སོལ་གྱི་ཁ་དོག་དེ་ག་རེ་རེད་དོ། ནག་པོ། ནག་པོ། ཨོ་ནག་པོ། སོལ་བ་ཟེར་ལབ་ན་ས་ན་རོ་སོ་ལ་སོལ་བ་ཟེར་ལབ་ན། རྡོ་སོལ་ལབ། རྡོ་སོལ། སོལ་བ་ལབ་ན་ཡང་ག་རེ་རེད། རྡོ་སོལ་ལབ་དགོས་པ་མ་རེད་ད། ཤིང་མེ་བཏང་ན། ཤིང་མེ་བཏང་ན་ག་རེ་ཆགས་ཀྱི་རེད། ནག་པོ། སོལ་བ། ནག་པོ་ཅིག་ལྷག་གི་རེད་བ། ནག་པོ། ནག་པོ་ཅིག་ལྷག་གི་རེད་བ། དེ་ལ་ཡི་སོལ་བ་ལབ་དགོས་རེད། སོལ་བ། ཨོ། དེའི་གི་སོལ་བ་དེ་ཁ་དོག་དེ་ག་རེ་རེད། དཀར་པོ་རེད། དམར་པོ་རེད། ནག་པོ་རེད། ག་རེ་རེད། ནག་པོ། ནག་པོ། ཨོ་དེ་ཡིན་དུས་མིའི་གི་ག་རེ་ལབ་དགོས་རེད། དུས་རྒྱུན་དུ་ལ་ཡ། མི་དེ་གི་སེམས་སོལ་བ་ནང་བཞིན་ཡོད་རེད་ལབ་ན། ག་རེ་ལབ་དགོས་རེད། མི་དེ་སེམས་ནག་པོ། མི་དེ་སེམས་ནག་པོ་ཡོད་རེད། ཨོ་དེ་ལབ་རེད། ནམ་རྒྱུན་དེ་ལབ་དགོས་རེད། མི་གཞན་དག་གིས་ཨོ་ད་ཁོ་ཡ་རྒྱ་ཡ་ཡོད་མ་རེད། ཁོ་གི་སེམས་དེ་སོལ་བ་ནང་བཞིན་རེད་ལབ་དགོས་རེད། དེ་ཡིན་དུས་སོལ་བ་དེ་ཁ་དོག་ག་རེ་ཡོད་རེད། ནག་པོ། ནག་པོ། ཨོ་ཡ་དེ་རེད། ད་སོལ་བ་ཟེར་ཡ་དེ་ག་རེ་ཡིན་པ་ཧ་གོ་སོང་ཡ། སོལ་བ་ཟེར་ཡ་དེ་ག་རེ་རེད་དོ། མེ་གི་མེ་བཏང་ཚར་ནས་ནི་ལྷག་མ་དེ་ཧོ། ལྷག་མ་ནག་པོ་ཤིང་མེ་བསྲེགས་ནས་ཤིང་ཡོད་རེད་བ། ཨོ་ཤིང་མེ་བསྲེགས་དུས་ལ་ཨ་ནི་ནག་པོ་ཅིག་ལྷག་གི་རེད་བ། ནག་པོ་ལྷག་གི་རེད་བ། ནག་པོ་ཆགས་གི་རེད་བ། ནག་པོ་ཁོ་མེ་མང་པོ་བསྲེགས་ཚར་དུས་ནག་པོ་ཆགས་འདུག་རེད་བ། ཨ་དེ་ནག་པོ་ཅིག་ལྷག་འདུག་རེད་བ། དེ་ལ་ཡ་སོལ་བ་ལབ་རེད། ད་འདི་ཧ་གོ་རེད་བ། དོ་ལུ་མ། དོ་ལུ་མ་གི་ཁ་དོག་ག་རེ་རེད། མུ་མེན། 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 ཨ་དུ་མུ་མེན་ཁ་དོག་མི་འདུག་ད་མུ་མེན་རེད་རེད། འདི་མུ་མེན་རེད། མུ་མེན། གཡུ་ཧ་གོ་ཡོད། སྔོན་པོ། ཧོ། ཨོ་གཡུ་སྔོན་པོ་རེད་བ། གཡུ་སྔོན་པོ་རེད། གཡུ་ཟེར་ན་ག་འདྲ་རེད་དོ་རེད། བྱུ་རུ། བྱུ་རུ། བྱུ་རུ་འདྲ་བོ། དེ་ལག་པ་ལྟ་ཡ་ད། བྱུ་རུ་དམར་པོ་རེད་ད། བྱུ་རུ། དཔེར་ན་འདི་འདྲས་ལབ་པ་རེད། ང་ཚོ་བོད་ནང་ལ་ཡ། ཨ་ནི། གཡུ་མང་པོ་ཡོད། གཡུ་ཟེར་ན། གཡུ་ཟེར་ན་ཡང་སྐེ་ལ་བཏགས་ཡ་ཡོད། སྐེ་ལ་བཏགས་ཡ་གཅིག་ཡོད་རེད། གཡུ་ཟེར་ཡ་དེ་འོ་འདི་ང་ཚོ་བོད་པས་མང་པོ་བཏགས་རེད། འོ་དེ་རེད། ད་ཁྱོད་ཚོ་གི་སློབ་ཚན་ནང་ལོགས་ལ་ཡ་སྦྱོང་ཚན་ཁྲིད་དགོས་ཡ་དེ། གོང་གི་པར་རིས་ལ་བལྟས་ནས། པར་རིས་ལབ་ན་ག་རེ་ལབ་རེད། པར་ཟེར་ན་ག་རེ་ལབ་རེད། པར་ལབ་ན། པར། པར་རྒྱག་དུས་པར་ཆས། འོ་དེ། པར་ཆས། དེ་འདི་ཚོ་ལབ་རེད། པར་ཆས་དང་པར་གཉིས་ལོགས་ཀ་རེད་ད། པར་ཆས་ཟེར་ན་པར་རྒྱག་ཡ་ཁོ་པར་ཆས་ལབ་རེད། པར། རིས་ཟེར་ན་ག་རེ་ལབ་རེད། རི་མོ། རི་མོ། ཏག་ཏག་པར་རིས་རི་མོ། དེ་སྙིང་རྗེ་པོ་ཞིག་ལབ་སོང་། ང་དེ་རྟག་ཏུ་མི་བྱུང་མ་སོང་། སུ་ཡིན་དེ་ལ་ནི་རིས་ཟེར་གྱི་རི་མོ་ལབ་རེད་ཟེར་ནི། མཚོ་རི་མཚོ་མོ། ད་ཀུན་སྤྱོད་དཔེ་ཡག་པོ་དང་དངོས་གནས་ཡག་པོ་འདུག་ང་ཚོ་འདི་རྒྱ་གར་ནང་ལ་སྤུ་གུ་ཚོ་གིས་རིས་ཟེར་ན་ག་རེ་ལབ་རེད་ཟེར་ན་ཞེ་དྲག་ཧ་གོ་མི་འདུག་དེ་ཡིན་དུས་ལ་ཡ། རིས་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། པར་རིས་ཟེར་དུས་ལ་ག་རེ་ལབ་པ་རེད་ཟེར་ན། ང་ཚོ་དེ་ག་རེ་ཟེར། གོང་གི་རི་མོ་བྲིས་པའི་པར་དེ་ཟེར་བ་རེད། གོང་ཟེར་ན་སྒང་གི། གོ་སོང་ཨ། ཁྱོད་ཚོ་གོ་གི་འདུག་ན་ཡང་གོ་གི་འདུག་ཟེར་ཡང་ལབ་རོགས་བྱེད། ད་ཚང་མ་ང་ཚོ་ཤེས་དགོས་མཁན་རྐྱང་རྐྱང་རེད་བ། དེ་ཡིན་དུས་ཁྱོད་ཚོ་དཀའ་ལས་རྒྱག་དགོས་རེད། གུང་སེང་སྐབས་ལ་དཀའ་ལས་རྒྱག་དགོས་རེད། ངས་ཡང་དཀའ་ལས་རྒྱག་དེ་རྒྱག་ཡིན་དེ་ཡིན་ཁྱོད་ཚོ་ཆེད་དུ། ཨོ་དེ་རེད། ད་ང་ཚོ་གི་ང་ཚོ་ཅིག་མང་པོ་ཅིག་ལམ་སང་ཤེས་པའི་གི་རེ་བ་རྒྱག་ཡ་ཡོད་མ་རེད། ག་ལེ་ག་ལེ། འོ་དེ་རེད། པར་རིས་ཟེར་དུས་གོང་ལ་ཡ་བྲིས་བཞག་ཆོག་གི་པར་གྱི་རི་མོ་དེ་ཟེར་བ་རེད། རེད་བ། ཨ་ནི་དེ་ལ་དམིགས་གཏད་ནས་མཐུན་སྦྱོར་ཟེར་ན་ག་རེ་ཟེར་བ་རེད། འའོ་མཐའ་ཞབས་ཀྱུ་མཐུ་ན་མཐུན། འའོ་མཐའ་ཞབས་ཀྱུ་མཐུ་ན་མཐུན། ག་རེ་ལབ་དགོས་རེད། མཐུན་པ། འཆམ། མཐུན། འོ་ང་གཉིས་འཆམ་པོ་ཡོད། ང་གཉིས་མཐུན་པོ་ཡོད། སེམས་མཐུན་པོ་ཡོད་ལབ་ཀྱི་ཡོད་ཨ། ཡ། རེད་མ་རེད། རེད། གོ་གི་འདུག་ཨ། འོ་དེ་འདི་སྦྱོར་ཟེར་ན་ག་རེ་ཟེར་བ་རེད། རེད། སྦྱར་བ། འོ་ཕར་ཚུར་སྦྱར་བ། ག་རེ་ག་རེ་མཐུན་གྱི་འདུག་ན་སྦྱར་བ་ཟེར་བ་རེད། རེད་བ། ད་འདི་ག་རེ་ལ་ག་རེ་ལབ་དགོས་རེད་ཟེར་ན། གོང་གི་པར་རིས་ལ་བརྟེན་ནས་མཐུན་སྦྱོར་གྱིས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། གོང་གི་ཨ་ནི་ཚོན་མདོག་དེ་ཚོ་ལ་བརྟེན་ནས། ཨ་ནི་ད་ལྟ་གི་མིང་ཁ་ཤས་འདུག་ཨ། དོ་ལུ་མ་ཟེར་ཡ་འདྲ། གཡུ་ཟེར་ཡ་འདྲ། ད་འོ་དེ་ཚོ་ཚོན་མདོག་ག་རེ་ག་རེ་རེད་ཤག་ག་རེ་ག་རེ་དང་མཐུན་གྱི་འདུག་འོ་དེ་སྦྱར་ཤོག་ཟེར་བ་རེད། ཕར་ཚུར་སྦྱར་ཤོག་ཟེར། ད་དཔེར་ན་ངས་འདི་ནས་མར་ཅིག་ལྟ་གི་ཡིན་ད། འདི་ནང་ལ་དུང་འདུག་ཨ། དུང་། དེ། དུང་འདུག་ཨ། འདུག་འདུག་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་འོ་དུང་ཟེར་ཡི་གེ་གཅིག་འདུག་ཨ། འདུག་ཨ་ནི་དེ་ཁ་དོག་རྒྱ་སྨུག་ལ་སྦྱར་ན་ག་རེ་བ་རེད། ནོར། ཡིན་མ་ནོར་ར། ནོར། ག་རེ་བྱས་ནས་ག་རེ་བྱས་ནས། ངས་གི་གོང་གི་མཐུན་སྦྱོར་ཟེར་དེ་ལ་འགྲིག་ཡོད་རེད། འགྲིག་ཡོད་མ་རེད། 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 ག་རེ་བྱས་ནས་ནོར་བ་རེད། མཐུན་སྦྱོར་ཟེར་གི་ཚིག་དེ་དང་མ་འགྲིག་པའི་རྒྱུ་མཚན་ག་རེ་རེད། དེ་གསུངས་དང་། དེ་ནས་དཔེ་ཡག་པོ་འདུག་ཁྱོད་ཚོ། དུང་ཚོན་སྣ་དཀར་པོ། དུང་རྒྱ་སྨུག་དང་མཐུན་ཡོད་མ་རེད། དུང་དཀར་པོ་ར། རྒྱ་སྨུག་འོ་ཁོ་རང་གི་དུང་དེ་ཚོན་མདོག་དཀར་པོ་རེད་མ་གཏོགས་གི་དུང་རྒྱ་སྨུག་རེད་ཡོད་མ་རེད་བ། ཚོན་མདོག་ད་འདྲ་མི་འདྲ་བྱུག་དེ་མ་གཏོགས་གི་དུང་ཁོ་རང་གི་ཁ་དོག་དེ་དཀར་པོ་རེད་མ་གཏོགས་གི་རྒྱ་སྨུག་མ་རེད་བ། མ་རེད། དེ་ཆ། འོ་དེའི་དུས་ལ་ཚོན་མདོག་དེ་དུང་གི་ཚོན་མདོག་དེ་རྒྱ་སྨུག་ཏུ་མཐུན་པོ་མི་འདུག་ཨ། ཁོ་གཉིས་མེད་དེ་ཆགས་འགྲོ་འདུག་ཨ། འོ་དེའི་དུས་ལ་ཨ་ནི་ག་རེ་རེད་ཟེར་ན་མཐུན་སྦྱོར་འགྲོ་གི་ཡོད་མ་རེད། ད་དུང་གི་ཁ་དོག་དེ་ག་རེ་རེད། དཀར་པོ། དཀར་པོ། དཀར་པོ་ཟེར། འོ་དེ་རེད། ད་དུང་དང་ཁ་དོག་དཀར་པོ་གཉིས་མཐུན་པ་རེད་པས། རེད། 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 གང་ལ་མཐུན་སྦྱོར་གྱིས་ཟེར་འདུག་ཨ། འདི་མཐུན། མཐུན་སྦྱོར་གྱིས་ཟེར་འདུག་ཨ། འོ་དེ་ཡིན་དུས་ལ་ཡ་དུང་དང་དཀར་པོ་གཉིས་མཐུན་པ་རེད་པས། རེད། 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 ཡ་ག་རེ་བྱས་ནས་མཐུན་པ་རེད། དུང་། དུང་ལབ་ན་ཚོན་མདོག་དཀར་པོ་རེད། འོ་དུང་ཁོ་རང་གི་ཁ་དོག་དཀར་པོ་རེད་དེ་རེད་བ། དེ་ཡིན་དུས་ལ་ཁོ་ག་རེ་རེད་ཟེར་སོང་ན། དུང་དང་ཁ་དོག་དཀར་པོ་གཉིས་མཐུན་པ་རེད། ད་གཅིག་བྱས། དེ་ནས་དོ་ལུ་མ་འདུག་བ། དོ་ལུམ་ཟེར་འདུག་བ་འདི། ཡ། འོ་དོ་ལུམ་ཟེར་འདི་རེད་ད། ཟ་ཡ་འདི་རེད་ད། ཡ། དེའི་གི་ཁ་དོག་དེ་ནག་པོ་སྦྱར་ཡིན་ན། ནོར་རེད། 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 དོ་ལུ་མ་ནག་པོ་ཞིག་སྟོན་རྒྱུ་ཕལ་ཆེར་ཡོད་ཀྱི་མ་རེད་ཡ། ཡོད་རེད། ཡོད་མ་རེད། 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 འོ་དེ་ཡོད་མ་རེད། ལ། ཚིག་བཅུག་ན། ག་འདྲ་ཟེར། ཚིག་ ཙི་བྱུང་ན་འགྲིག་གི་མ་རེད་ད། ཙི་བྱུང་ན་མིའི་གཟུགས་སྐྱོ་ར་མ་གཏོགས་གི་ཁོ་རང་དང་པོ་ནས་སྐྱེས་ཡོང་དུས་ནག་པོ་ཞིག་སྐྱེས་སྡོད་མཁན་ཡོད་རེད། ཡོད་མ་རེད། ཡོད་མ་རེད། འོ་དེ་འགྲིག་གི་མ་རེད། འོ་དེ་གཅིག་ཞིག་ད་ཡང་བསྐྱར་གཅིག་ཡོད་རེད། དཔེར་ན། རྡོ་སོལ་རེད་འདུག་བ། རྡོ་སོལ་འདི། རྡོ་སོལ་དེ། ཡ། ད་ངས་མཐུན་སྦྱོར་བྱས་ནས་དཀར་པོ་སྦྱར་རེད། ག་རེ་བྱས་ནས་འགྲིག་ཡོད་རེད། འགྲིག་ཡོད་མ་རེད། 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 ག་རེ་བྱས་ནས་འགྲིག་ཡོད་མ་རེད། རྡོ་སོལ་ནག་པོ་རེད། ནག་པོ་རེད། ནག་པོ་རེད། སེམས་ནང་ཤར་ཡོང་དུས་རྡོ་སོལ་ནག་པོ་ཡིན་བསམ་བསམ་ཅིག་མ་གཏོགས་དཀར་པོ་ཅིག་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། དེ་ང་ཚོ་གི་ལབ་ཡག་དང་མཐུན་ཡོད་མ་རེད། དཔེར་ན། མི་དེ་གི་སེམས་རྡོ་སོལ་ནང་བཞིན་རེད་ལབ་ན་ག་རེ་གོ་གི་འདུག་སེམས་ནག་པོ་རེད། ནག་པོ་རེད། དེ་མ་གཏོགས་གི་མི་དེ་གི་སེམས་རྡོ་སོལ་ནང་བཞིན་རེད་ཟེར་དུས་སེམས་དཀར་པོ་ཡིན་པ་གོ་གི་མ་རེད་བ། གོ་མ་རེད། འོ་དེ་དུས་ཁོང་གཉིས་མཐུན་པོ་བྱུང་ཡོད་མ་རེད། ཁོང་གཉིས་རྒྱབ་འགལ་ཆགས་རེད། དེ་དུས་ནོར་རེད། ད་ཁོ་རང་གི་རྡོ་སོལ་དེ་གི་མཐུན་སྦྱོར་བྱེད་ས་དེ་ག་རེ་རེད། ནག་པོ། ནག་པོ། ད་དེ་གཉིས་མཐུན་པ་རེད་བ། རེད། མཐུན་པ་རེད་དམ་མ་རེད། རེད། རེད། འོ་མཐུན་པ་རེད། ག་རེ་རེད་ཟེར་ན་རྡོ་སོལ་ཁོ་རང་གི་ཁ་དོག་དེ་ནག་པོ་རེད་བ། རེད། འོ་དེ་རེད། འོ་དེ་དེ་ག་རེ་རེད། བྱུང་ཚད་བཟོ་ཡ་དེ་བྱས། དེ་ནས་འོག་ལ་ཡ། ད་བར་སྟོང་སྐོང་ཡ་རེད། བར་སྟོང་། གཤམ་གྱི་བར་སྟོང་། བར་སྟོང་ལབ་ན་ག་རེ་ལབ་རེད། བར་སྟོང་ལབ་ན་སྟོང་པ། སྟོང་པ། སྟོང་པ་ན། སྟོང་པ། བར་ཟེར་ན་ག་རེ་ཟེར་བ་རེད། ཕར་ཚུར་གྱི་མ། གྱི་མ། ཡ་ཁྱོད་ཚོ་འདི་ མཐོང་གི་འདུག་གས། ངའི་ལག་པ་ནང་ག་རེ་འཇུས་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཅེས་མཐོང་གི་མི་འདུག་གས། ལག་པའི་ནང་ངའི་ལག་པའི་ནང་འཇུས་ཏེ་མཐོང་གི་མི་འདུག་གས། ཁ་པར། ག་རེ་མཐོང་གི་མི་འདུག་གཞན་པ་དེ་མཐོང་གི་ ཁ་པར། ཁ་པར་གཅིག་མཐོང་། ཁ་པར་གཅིག་དེ་ནས་ག་རེ་འདུག་དེ། གཞན་པ་དེ་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་རྒན་ལགས་ཡང་ལོག་པར་དེ། མཐོང་གི་མི་འདུག་གི་ཡོད་མ་རེད། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཨ་ནི་བཞིན་མཐོང་གི་མི་འདུག་འདི་ད་མཐོང་གི་འདུག་མཐོང་གི་མི་འདུག་རྒན་ལགས། མཐོང་མི་འདུག་རྒན་ལགས་ཡི་རྒྱབ་ལོགས་པར་དེ་ཆུ། དེ་ཨ། རྒྱབ་ལོགས་ ད་མཐོང་གི་འདུག་བ། དེ་གསལ་པོ་མཐོང་གི་འདུག་བ་དེ། ཆུ། ཁ་པར། ཡ་ཡ་ད་ངས་འདི་ནོར་འཁྲུལ་བསགས་བཞག་མེད་པ་ཟེར་ན། རེད་རེད་རེད་དེ་རེད་ཤག་ངས་ནོར་འཁྲུལ་རྦད་དེ་བསགས་བཞག Background དེ་གོ་མར། བ་ལ་འགྲིག་ལན་གི་ལ་ནི་མེད། ད་འགྲིག་སོང་ཨ། མ་རེད་བ་ལ་སྔོན་པོ་དེ་ལ་བ་ལ་སྔོན་པོ་ བ་ལ་ཧོ་འདི། ཨོ་ཡ། ད་འགྲིག་སོང་ཨ། འདི་ཧོ་འགྲིག་ཨོ་ཡ་ཡ་ཡ། སྤུ་གུ་ཚོ་ཡག་པོ་འདུག་ད། དེ་ཡང་ཀློག་དུས་ཁྱད་མཚར་ཞིག་ཏེ་དེ་ཡ། ག་རེ་ག་རེ་ཡོད་རེད། ད་ངའི་ལག་པ་ག་རེ་འཇུས་འདུག་ཆུ། ཆུ་དང་ཁ་པར། ཆུ་དང་ཁ་པར། ཨོ་ཆུ་དང་ཁ་པར་རེད་འདུག་ཨ། ད་ད་ལྟ་ངའི་སློབ་ཚན་དེ་ག་རེ་ལབ་ཀྱི་འདུག་བར་ཟེར་ལབ་འདུག་ཨ། བར། བར་ཨ་བར། བར་ཟེར་ན་འདི། དེ་ཆུ་དང་ཁ་པར་འདི་གཉིས་ཀྱི་བར་ལ་ག་རེ་རེད་ཟེར་ན་བར་ཟེར་བ་རེད། བར། བར་སྟོང་། བར་སྟོང་། ཁ་པར་དང་ཆུ་གཉིས་ཀྱི་བར། རེད་མ་རེད། རེད། རེད། སློབ་གྲྭ་དང་ནང་གི་བར། ཀུང་ལི་མེ་ཊར་ག་ཚད་ཡོད་རེད། མེ་ཊར་ག་ཚད་ཡོད་རེད། ཀླད་ཀོར་དང་ཐག་འོ་ཐག་རིང་པོ་ཡོད་རེད་བ། འོ་དེ་ལ་བར་ཟེར་བ་རེད། ཅ་ལག་གཉིས་ཀྱི་བར་ལ་བར་ཟེར་བ་རེད། བར་ སྟོང་ཟེར་ན་ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། སྟོང་ཟེར་ན་ཏི་པ། སྟོང་པ། འོ་སྟོང་པ་དེ་ཟེར་བ་རེད། སྟོང་པ་དེ། དེ་གཉིས་ཀྱི་བར་སྟོང་པ་དེ་ལ་ཡི་གེ་བྲིས་ཤོག་ཟེར་བ་རེད། བར་སྟོང་སྐོང་ཟེར་དུས། གོ་སོང་ཨ། གོ་སོང་། གོ་སོང་། འོ་ཚང་མས་ཀྱི་ང་ཚོ་སློབ་ཚན་མང་པོ་མ་ཁྲིད་ན་ཡོད་རྒྱུ་དེ་ཚོ་ཏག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 ་འཇུས་དགོས་རེད་ད། ལོ། ཁོ་ཚོ་དཔེ་ཡག་པོ་འདུག་ཁ་ཚོགས་བྱུང་སོང་། འོ་དེ་འདྲས་བྱས། ཡ་ཡ། རྒན་ལགས། ལོ། རྒན་ལགས་གང་ལ་གསུམ་པ་དེ་མནན་ན་ལམ་སང་གང་ཅི་གོ་བ་ཡོད་ཡ་དེ་ཤ་དོན་གྱི། གསུམ་པ་ག་དེ། ལམ་སང་གང་འདུག་འདུག་འདུག་ད་མང་ཞིག་ཐག་ཆོད་ཁ་ཕྱེ་བསྡད་འདུག་ཨ་ངས། གསུམ་པ་དེ་མནན་ན་ལམ་སང་ཡོང་གི། ཨོ་ཡ། དེ་ཡག་པོ་འདུག་ད། ད་ངས་ཞེ་དྲག་འདི་གློག་ཀླད་ཤེས་མ་རེད་ད། དངོས་གནས་ཡིན་ད། ང་ཚོ་ཕར་ཚུར་བསླབ་རེས་དགོས་རེད་ད། ངས་མ་ཤེས་པ་དེ་ཁྱོད་ཚོ་ལ། ཁྱོད་ཚོ་མ་ཤེས་པ་དེ་ང་ལ་བསླབ། ལགས་སོ། འོ་དེ་དེ་དེ་རེད། གཤམ་ཟེར་ན་ག་རེ་ཟེར་བ་རེད། འོག་ལ། འོག་ལ་ཟེར་བ་རེད། ད་འོག་ལ་འདུག་ཨ། ཁོ་རང་འོག་ལ་འདུག་བར་སྟོང་ཟེར་དུས་དེ་མེའི་ཁ་དོག་ནས་རེད་ཟེར་འདི་གཉིས་ཀྱི་བར་ལ། ནས་ཟེར་བ་དང་རེད་ཟེར་ནི་བར་རེད། སྟོང་ཟེར་ན་ག་རེ་རེད། སྟོང་པ་རེད་འདུག་ཨ། རེད་འདུག་རེད་མི་འདུག་རེད་འདུག་རེད་འདུག་ད་འདེམས་ཁོངས་བྱས་ཟེར། འདེམས་ཟེར་དུས་ག་རེ་ཟེར་བ་རེད། བདམས་པ། ཨོ་བདམས་དགོས་རེད་ཟེར་ཅ་ལག་བདམས་ནི། དཔེར་ན་ངས་འདི་འདི་གཉིས་ལག་པའི་ནང་ནས་གཉིས་འཇུས་འདུག་ཨ། ཁ་པར་དང་ཆུ་གཉིས་འཇུས་འདུག་ཨ། ཨོ། ཨ་ནི་མི་གཅིག་ལ་ཁྱོད་རང་ཆུ་དགོས་ཡོད་ཁ་པར་དགོས་ཡོད་ཟེར་ན་གཅིག་གིས་ཨོ་ང་དེ་རིང་ཁ་པར་དགོས་མེད། ཁ་པར་ང་རང་གཉིས་གསུམ་མང་པོ་ཡོད། ང་དེ་རིང་ཁ་སྐོམ་གི་འདུག་ཆུ་དགོས་ཡོད་ཟེར་ན་ག་རེ་རེད། ཆུ་བདམས་རེད་བ། བདམས་རེད་བ། ཆུ་བདམས་རེད། དེ་ནམ་རྒྱུན་ལ་བདམས་གི་ཡོད་ཨ། པ་ཕ་མས་ཁ་ལག་ཨོ། རྩམ་པ་ཟ་གི་ཡིན་པས་ཟེར། མེད་ང་རྩམ་པ་ཟ་གི་མེད། ང་དེ་རིང་བག་ལེབ་ཟ་གི་ཡིན་ཟེར། དེ་ག་རེ་རེད། རྩམ་པ་དང་ཨ་ནི་བག་ལེབ་གཉིས་ཀྱི་ནང་ནས་ག་རེ་བདམས་པ་རེད། བག་ལེབ། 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 འོ་དེ་ནང་བཞིན་གྱི་ད་ལྟ་འདི་གཉིས་བདམས་ཡག་འདུག་ཨ། སེར་པོ་དང་དམར་པོ། ཨ་ནི་སེར་པོ་དང་དམར་པོ་གཉིས་ནང་ནས་གཅིག་བདམས་ནས་ཨ་ནི་འདི་སྟོང་པ་དེའི་ནང་བླུགས་ཤོག་ཟེར་བ་རེད། ཨའོ། གོ་སོང་ཨ། གོ་སོང་། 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 ག་ལ་ཡ་རེ་བ་ག་རེ་ཡོད་ཟེར་ན། ང་ཚོ་ཁྲིད་བཞག་ཆོག་གི་ཨ་ནི་གང་གི་སློབ་ཚན་དེ་ཚོ་གི་འདི། གཤམ་གྱི་བར་སྟོང་ནང་ལ་འདེམས་ཁོངས་གྱིས་ཟེར་ཡ་དེ་ཚོ་ཨ་ནི་འགྲེལ་བཤད་རྒྱག་ཤེས་དགོས་རེད། དོན་དག་ཧ་གོ་སོང་ན་ཨ་ནི་གཞུག་གུ་ང་ཚོ། ཨོ་འདེམས་ཁོངས་ཟེར་དུས་ག་རེ་ཟེར་བ་རེད། འདེམས་ཟེར་དུས་ག་རེ་ཟེར་བ་རེད། ཁོ་རང་ཚོས་བདམས་དགོས་རེད། ཁོངས་ཟེར་དུས་ག་རེ་ཟེར་བ་རེད། ཨོ་སྟོང་པ་དེའི་ནང་ལ་བླུགས་ཤོག་ཟེར་བ་རེད། ཨོ་དེ་རེད། གྱིས་ཟེར་དུས་ཨོ་དེ་བྱེད་དགོས་རེད་ད་ཟེར་སྐུལ་ཚིག་བྱེད་དགོས་རེད། སྐུལ་ཚིག་ཟེར་ན་ག་རེ་ཟེར་བ་རེད། གཅིག་བྱེད། སྐུལ་ཚིག་སློབ་སྦྱོང་དེ་ལབ་ཀྱི་འདུག་པ་ཕ་མས་ཀྱི་སློབ་སྦྱོང་བྱེད་ཨ། ཡར་ལངས་ཨ་ཟེར་དེ་ཆ་ཚང་སྐུལ་ཚིག་རེད་འདུག་རེད། ཨོ་དེ་ནང་བཞིན་གྱི་འདི་གྱིས་ཟེར་འདི། སྐུལ་ཚིག་རེད་འདུག་དེ་འདི་ད་ག་རེ་ལབ་དགོས་རེད་ཟེར་ན། གཤམ་གྱི་འོག་གི་ཨ་ནི་སྟོང་པ་དེ་ཚོ་བླུགས་ཤོག་ཟེར་བ་རེད། ཨོ་དེ་འདི་བླུགས་ཡག་འདི་འདུག་ཨ། འདི་མེའི་ཁ་དོག་འདི་ད་རེས་ཨ་ནི་སེར་པོ་རེད་དོ་དམར་པོ་རེད་དོ་ག་རེ་ཡིན་ན་དེ་བླུགས་དགོས་ཀྱི་རེད། ཨོ་དེ་བྱས། ལོ་མའི་ཁ་དོག་དེ་ལྗང་ཁུ་རེད་འདུག་དཀར་པོ་རེད་འདུག་སོ་སོ་བདམས་ནས། བདམས་ཤོག་ལབ་འདུག་སྒང་ནས། བདམས་ནས། ཨ་དེའི་བར་སྟོང་དེའི་ནང་ལ་བཅུག་ཤོག་ཟེར་བྲིས་དེ་རེད། ད་གསེར་གྱི་ཁ་དོག་དེ་སེར་པོ་རེད་འདུག་སྔོན་པོ་རེད་འདུག་དེ་སོ་སོ་གི་འདིའི་ནང་བྲིས་རྒྱུ་བྱས། ད་གཡུ་གི་ཁ་དོག་དེ་ནག་པོ་རེད་འདུག་སྔོན་པོ་རེད་འདུག་དེ་བྱས། ད་དུང་གི་ཁ་དོག་དེ་ག་ནང་བཞིན་རྡོ་སོལ་གྱི་ཁ་དོག་ཚ་ལུ་མའི་ཁ་དོག་ཨ་ནི་དོ་ལུམ་མའི་ཁ་དོག་དཀར་པོ་རེད་འདུག་མུ་མེན་རེད་འདུག་འོ་དེ་ཚོ་ཆ་ཚང་འདིའི་ནང་ལ་བླུག་དགོས་ཀྱི་རེད། ད་དེ་གཅིག་བྱས། དེ་ནས་གཤམ་གསལ་རྣམས་རྗེས་ཟློས་གྱིས། རྗེས་ཟློས་གྱིས་དགོས་ཟེར་དུས་ག་རེ་ཟེར་བ་རེད། རྗེས་ཟློས། དེ་ཡ་དེ་ཡ་གང་དེ། སྦྱོང་བྱེད་དང་འབྲེལ་བའི་བྱ་ཚིག་ངོ་སྤྲོད་ཟེར་འདུག་ཨ། བྱ་ཚིག་ཟེར་ན་ག་རེ་ཟེར་བ་རེད། བྱ་ཚིག་ཟེར་ན་ལས་ཀ་བྱེད་ཡ་གི་ཚིག་ལས་ཀ་བྱེད་པའི་ཚིག་བྱ་ཚིག་བྱ་བ་བྱེད་པ། བྱ་བ་བྱེད་པ་ཚིག་བྱ་བ་བྱེད་པའི་ཚིག་ག་འདྲ་གསུངས་ཡིན་སུ་རེད། ད་ལྟ་ལན་ཡག་པོ་ཅིག་བརྒྱབ་སོང་ཡང་། ཨོ། བསྟན་འཛིན་ཆོས་དབྱངས་རེད་ཤག་བྱ་ཚིག་ཟེར་དུས་ག་རེ་ཟེར། བ་ཡ་ད་བྱ་ཚ་གི་གུ་ཚི་གི་ཚིག་ལས་ཀ་བྱེད་པའི་ཚིག་ལས་ཀ་ཨོ་ལས་ཀ་བྱེད་པའི་ཚིག་བྱ་བ་བྱེད་པ། དཔེར་ན་ད་ང་ཡར་ལངས་ཡར་ལངས་ཟེར་དུས་ལ་ལས་ཀ་ལས་རེད་བ། རེད། ལས་ཀ་ལས་འགུལ་སྐྱོད་ད་ག་རེ་ཟེར་ན་བྱ་ཚིག་ཟེར་དུས་འགུལ་སྐྱོད་བཏང་ཡག་གི་ཚིག་རེད། འགུལ་སྐྱོད་ཁྱོན་ནས་མ་བཏང་དེ་དེ་ནས་བྱ་ཚིག་ཡོད་མ་རེད། འདི་འདྲ་ཞིག་ལངས་དེ་ནས་བྱ་ཚིག་ཡོད་མ་རེད། འགུལ་སྐྱོད་བཏང་ན་བྱ་ཚིག་ཡོད་རེད། ལག་པ་གཡུག་ཟེར་ན་བྱ་ཚིག་གཅིག་རེད། གཡུག་ཟེར་དེ་བྱ་ཚིག་རེད། ཡར་འཇུས། ཁ་པར་གཏོང་། བྱ་ཚིག་རེད། ག་རེ་འགུལ་སྐྱོད་བཏང་ནས་ཁ་པར་གཏོང་དགོས་རེད་བ། དེ་ནི་བྱ་ཚིག་རེད། ཆུ་བཏུང་། བཏུང་ཟེར་དེ་བྱ་ཚིག་རེད། བྱ་ཚིག་གོ། ཆུ་བཏུང་དུས་ལ་འགུལ་སྐྱོད་མ་བཏང་ན་ཆུ་བཏུང་ཡ་ཡོད་རེད། ཡོད་མ་རེད། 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 ཆུ་བཏུང་དུས་ལ་ག་རེ་རེད། འགུལ་སྐྱོད་བཏང་དགོས་རེད། ཁ་འགུལ་སྐྱོད་མ་བཏང་ན་ཆུ་བཏུང་ཡ་ཡོད་མ་རེད་བ། ཁ་བཙུམ་བཙུམ་ཁ་ཆུ་ག་འདྲས་བཏུང་གི་ཡིན། ཡང་ན་ལག་པ་འགུལ་སྐྱོད་བཏང་དགོས་རེད། ག་འདྲས་ཅིག་འགུལ་སྐྱོད་མ་བཏང་ན་ག་རེ་རེད་ཟེར་ན་བྱ་ཚིག་ཡོད་མ་རེད། འགུལ་སྐྱོད་བཏང་ཡག་གི་ཚིག་ཆ་ཚང་ལ། འོ་དེ་ལ་ག་རེ་རེད། འགུལ་སྐྱོད་བཏང་ཡག་གི་ཚིག་ཚིག་ཟེར་བ་རེད་ད། འགུལ་སྐྱོད་བཏང་ཡག་གི་སྐད་ཆ་ཆ་ཚང་ལ། བྱ་ཚིག་ཟེར། ཡང་འགུལ་སྐྱོད་བཏང་བྱ་ཚིག་ཟེར་བ་མ་རེད་ད། མོ་ཊ་གཅིག་འགྲོ་དུས་ཁོ་བྱ་ཚིག་རེད་ཟེར་མ་རེད་བ། མོ་ཊ་བྱ་ཚིག་མོ་ཊ་འགྲོ་དུས་བྱ་ཚིག་རེད། མ་རེད། མ་རེད། ཚིག་ཟེར་ན་ག་རེ་ཟེར་བ་རེད། ཚིག་འགུལ་སྐྱོད་བཏང་། ཚིག་ཅིག་ཨོ་བྱ་ཚིག་ཟེར་དུས་ལ། འགུལ་སྐྱོད་བཏང་ཡག་གི་སྐད་ཆ་བཤད་ཡག་ཅིག་ཡོད་རེད་བ། འགྲོ་ཟེར་ཡག་སྐད་ཆ་བཤད་ཡག་དེ་བྱ་ཚིག་རེད། སོང་ཟེར་ཡག་དེ་སྐད་ཆ་དེ་སོང་ཟེར་ཡག་སྐད་ཆ་དེ་ཚིག་དེ་བྱ་ཚིག་རེད། ཨ་ནི་ཡར་ལངས་ཟེར་གི་ཚིག་དེ་བྱ་ཚིག་རེད། དེ་མ་གཏོགས། ཚིག་དེ་དེ་ན་བྱ་ཚིག་རེད། མ་རེད། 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 ག་རེ་བྱས་བྱ་ཚིག་མ་རེད། དེ་ལ་ཚིག་མེད་པ། དེ་ལས་ཀ་བྱེད་ཀྱི་མ་རེད། ཚིག་ཟེར་ན་སྐད་ཆ་བཤད་པ། རེད་བ། ག་རེ་རེད། སོང་ཟེར་བའི་གི་སྐད་ཆ་དེ། དེ་ནས་སུ་གོ་འདུག་གོ་ཡི་འདུག་གོ་འདུག་གོ་འདུག་སོང་ཟེར་བ་གི་སྐད་ཆ་བཤད་པ་དེ་བྱ་ཚིག་རེད། སོང་ཟེར་བའི་ཡི་གེ་བྲིས་པ་དེ་བྱ་ཚིག་རེད། འོ་ཡ། འོ་དེ་ཡིན་དུས་ལ་ཡ་བྱ་ཚིག་ཧ་གོ་དགོས་རེད་ད། དེ་མ་གཏོགས། འདི་འདྲ་བྱེད་དེ་འདི་འདྲ་བྱེད་དེ་འདི་ན་ད་བྱ་ཚིག་རེད་ཟེར་ན་མི་ཆ་ཚང་གད་མོ་ཤོར་འགྲོ་རེད་ད། འོ་ཡ། ཡི་གེ་བྲིས་པ་དང་སྐད་ཆ་བཤད་པའི་གི་སོང་ཟེར་ཡ་གི་སྒྲ་གདངས་དེ་ཚོ་ག་རེ་རེད། ཨ་ནི་བྱ་ཚིག་རེད། འོ་ད་བྱ་ཚིག་ཟེར་ཡ་དེ་ཧ་གོ་བ་བྱེད། བྱ་ཚིག་ཟེར་དུས་འགུལ་སྐྱོད་བཏང་ཡ་གི་སྐད་ཆ་གི་ཚིག་ཆ་ཚང་ག་རེ་རེད། བྱ་ཚིག་རེད་དེ་རེད། འོ་དེ་བྱེད། ད་ད་རིང་ང་སྤུ་གུ་གཅིག་གཅིག་ལ་ཡག་ཁོ་ཁོང་ད་དེ་རེད་མི་འདུག་ད་རིང་ཡག་པོ་གཅིག་ལ་ད་རྗེས་སུ་འདུག་ཨ། ད་ཡང་ཁ་ཤས་དགོས་ཐུག་སོང་། ད་གི་གསུམ་པ་དེ་ནང་འདི་སུ་གང་གོ། ཡ་ཡ་ཡ། འོ་ཏག་ཏག་རེད་ཤག་འོ་དེ་བཞིན། ད་ངོ་སྤྲོད་ཟེར་ན་ག་རེ་ཟེར་བ་རེད། ངོ་སྤྲོད་ཟེར། ངོ་སྤྲོད་ཟེར་ན་ད་ཁོང་ ངོ་སྤྲོད་ཟེར་ན་ཁྱེད་རང་ ངོ་སྤྲོད་བྱེད་པ་སོ་སོའི་མིང་དང་དེ་འདྲ་ལབ་པ། འོ་ཏག་ཏག་ད་ཁ་སང་ང་ཚོ་ངོ་སྤྲོད་ཟེར་དེ་ཡིན་པ། དཔེར་ན་ང་ནི་སེ་ར་དགོན་པའི་གྲྭ་པ་ཡིན། ངའི་མིང་ལ་བཀྲ་ཤིས་ཚེ་རིང་ཟེར་གྱི་ཡོད། སེ་ར་ཧམ་གདོང་ཁམས་ཚན་ནང་བསྡད་ཀྱི་ཡོད་ཟེར་དེ་ངོ་སྤྲོད་རེད་བ། རེད། འོ་དེ་རེད། བྱ་ཚིག་དེ་ཚོ་ལ་འོ་འདི་བྱ་ཚིག་རེད་ད། འོ་འདི་བྱ་ཚིག་མ་རེད་ད་ཟེར་ཡག་གི་རེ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 ་ལབ་ཡག་དེ་ལ་ངོ་སྤྲོད་ཟེར་བ་རེད། འོ་དེ་བྱས། དེ་ནས། ད་འདི་ནས་མ་སོ་སོའི་བྱ་ཚིག་ངོས་འཛིན་བྱས་ནས་ཨ་ནི་སོ་སོ་གི་མར་མར་ཀློག་འོང་རོགས་བྱེད་ར། ཨ་ནི་བདུན་ཕྲག་རྗེས་མ་ལ་ཡ་ཨ་ནི་ང་ཚོ་གི་ག་རེ་རེད། ངས་འདི་ནས་མར་མི་ཁ་ཤས་ཀློག་བཅུག་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཁྱོད་རང་ལ་འགྲེལ་བཤད་རྒྱག་བཅུག་གི་ཡིན། འོ་དེ་བྱས་ཨ་ནི་དེ་རིང་དུས་ཚོད་མང་པོ་ཅིག་འགོར་སོང་དགོངས་དག་ཨ་ནི་རྗེས་ལ་ཡ་ཁྱོད་ཚོ་ད་ལྟ་དྲི་བ་བཏང་མཁན་ཡོད་ན། ཨ་ནི་སྐར་མ་1་ཙམ་ཅིག་འདུག་དེའི་ནང་ལ་ཡ་དྲི་བ་བཏང་ན་ང་དྲི་བ་གནང་རོགས་བྱེད། རྒན་ལགས། ལོ། ག་རེ་འདི་ཉིད་ལ་ངའི་ཀློག་ཐེངས་ཅིག་ཡོད་དེ་ཡིན་ནའི་ད་ལྟ་རྒན་ལགས་ལ་ཡི་གེ་དེ་འདུག་འདུག་འདི་རེད། དེའི་ནང་སྒང་ལ་ཡ་ག་རེ་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་སློབ་དེབ་ཟེར་བྲིས་འདུག་གས། ཨོ་དེ་རེད། དེ་རེད། དེ་སློབ་དེབ་གསུམ་པ་དེ་རེད། དེ་སློབ་དེབ་གསུམ་པ་ཡིན་ས་མ་རེད། བྱང་ཨ་རི་རེད་འདུག་སློབ་དེབ་གསུམ་པ་རེད། ཨོ་ད་དེ་ཁྱོད་བཞི་པ་རེད་འདུག་དེ། བསྟན་འཛིན་སྒྲོལ་དཀར་བཞི་པ་རེད་མི་འདུག་ཨོ་ངས་གསུམ་པ་གསུམ་པ་ ང་ལ་ལྔ་པ་ཡོད། མ་རེད། ཨོ་དེ་ཁྱོད་ཚོ་ཡང་། ང་ཚོ་ལྔ་པ་ཡོད། ཨོ་ངས་ཁྲིད་སྟངས་དེ་ཏོག་ཙམ་དམའ་སུ་འདུག་ན་ཡང་མཐོ་སུ་ཡར་བཏང་དགོས་འདུག་ཟེར་ཡ་འདྲ་ག་རེ་ཡིན་ན་ཡང་ཁྱོད་ཚོ་ང་ལ་ལབ་དགོས་ད། སྐད་ཆ་ལབ་དགོས་ད། གོ་སོང་ངས། གོ་སོང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། རྒན་བཀྲ་ཤིས་རྣམ་རྒྱལ་གཙོས་པའི་ཕྲུ་གུ་ཆ་ཚང་ཐུགས་རྗེ་ཆེ། ཡ། ཐུགས་རྗེ་ཆེ། ལོ་ལོ། ཨོ་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཡ་ཡ་བཀྲ་ཤིས་བདེ་ལེགས། ཡ་ཡ་ཚེ་རིང་། ཚེ་རིང་གི། ཚེ་རིང་། ཚེ་རིང་།